འགྲོ་བ་མིས་རྡོ་སྣུམ་དང་རྡོ་སོལ་དང་སོལ་རླངས་བེད་སྤྱོད་གཏོང་བའི་བསྐལ་པ་མཇུག་བསྡུ་འགོ་བཙུགས་པའི་བརྡ་རྟགས་ཀྱི་གྲོས་མཐུན་ཞིག་རྒྱལ་ཁབ་198ཀྱིས་བཞག་ནས། གནམ་གཤིས་སྲུང་སྐྱོབ་བྱ་དོན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཚོགས་ཐེངས་28པ། COP28། གཟའ་ལྷག་པ། 2023གྱི་ཕྱི་ཟླ་12ཀྱི་ཕྱི་ཚེས་13གྱི་ཉིན་དུ་བེ་རུ་གྲོལ་བར་འབྲེལ་ཡོད་རྒྱལ་ཚོགས་ཀྱི་ལས་ཁུངས། UNFCCC། གིས་གསུངས་ཀྱིས། And delivers on loss and damage. ང་ཚོའི་ས་གོ་ལའི་གནམ་གཤིས་ཀྱི་ཚ་བ་ཆེ་རུ་འགྲོ་བཞིན་པ་དང་། གནམ་གཤིས་ཐལ་ཆ་ཆེ་རུ་ཕྱིན་པའི་རྒྱུ་རྐྱེན་ཁག་ནས་ལྟེ་བ་ནི་གློག་བཟོ་རྒྱུ་དང་བཟོ་ལས་དང་འགྲིམ་འགྲུལ་གྱི་འཕྲུལ་འཁོར་སོགས་ཀྱི་མེ་ཤིང་ལ་རྡོ་སྣུམ་དང་རྡོ་སོལ་དང་སོལ་རླངས་བེད་སྤྱོད་བཏང་པའི་མིའི་བྱེད་སྒོ་ཡིན་པས། གནམ་གཤིས་སྲུང་སྐྱོབ་བྱ་དོན་ལ་རྡོ་སྣུམ་དང་རྡོ་སོལ་དང་སོལ་རླངས་རིགས་མེ་ཤིང་ལ་བེད་སྤྱོད་བཏང་སྲོལ་ཚོ་མཚམས་འཇོག་བྱེད་དགོས་པ་ཚན་རིག་པ་དང་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནིའོ་གུ་ཊ་རེས་སོགས་ཀྱིས་གསུངས་གསུངས་པ་ཞིག་ཡིན་ན་ཡང་། གནམ་གཤིས་སྲུང་སྐྱོབ་བྱ་དོན་གྱི་རྒྱལ་ཚོགས་ཀྱི་ཚོགས་ཆེན་དེའི་རིགས་འཚོགས་ནས་ད་ཆ་མི་ལོ་30ལྷག་འགྲོ་བཞིན་པའི་ནང་། རྡོ་སྣུམ་དང་རྡོ་སོལ་དང་སོལ་རླངས་བེད་སྤྱོད་གཏོང་སྲོལ་ལ་འགྱུར་ལྡོག་གཏང་རྒྱུར་ད་ལོ་བར་དུ་ཚོགས་ཆེན་དེའི་ཚོགས་མི་རྒྱལ་ཁབ་ཚོའི་བར་ལ་གྲོས་མཐུན་ཞིག་སོན་ཐུབ་མེད་པ་རེད་འདུག་ད་ལོ་ཡིན་ནའི་ས་དམའ་སའི་གླིང་ཕྲན་རྒྱལ་ཁབ་ཚོ་གཙོ་བོར་གྱུར་བའི་ཨ་རི་ཐེ་བའི་རྒྱལ་ཁབ་100ལྷག་གི་ཚོགས་ཆེན་དེའི་མཐའ་འདོམས་ཀྱི་གྲོས་མཐུན་གྱི་ནང་ལ་རྡོ་སྣུམ་དང་རྡོ་སོལ་དང་སོལ་རླངས་སོགས་པའི་བེད་སྤྱོད་རིམ་གྱིས་མཚམས་བཅད་རྒྱུའི་ཚིག་སྦྱོར་ཤུགས་ཆེ་ཙམ་བཀོད་དགོས་པ་བརྒྱུད་སྐུལ་གནང་ནས། སའུ་ཏི་ཨ་རེ་བྷི་ཡ་སོགས་པ་རྡོ་སྣུམ་རྒྱ་ཆེ་འཚོང་མཁན་རྒྱལ་ཁབ་ཚོས་ཁ་གཏད་བྱས་འདུག་པས། ཚོགས་ཆེན་དེའི་མཐར་གྲོས་མཐུན་ཞིག་སོན་པའི་ཐབས་ལ་བར་འདུམ་བསྟུན་མཁས་གནང་སྟེ། རྡོ་སྣུམ་དང་རྡོ་སོལ་དང་སོལ་རླངས་ནས་ཐབས་ལམ་གཞན་ལ་འཕོ་འགྱུར་འགོ་འཛུགས་རྒྱུར་རྒྱལ་ཁབ་198དེ་དག་གིས་མོས་མཐུན་གྲོས་འཆམ་བྱས་པ་ལྟ་བུའི་ཚིག་སྦྱོར་བཀོད་དུས། རྒྱལ་ཁབ་198དེ་དག་གི་བར་ལ་གྲོས་མཐུན་དེ་སོན་པ་གནས་ཚུལ་འདུག་ཁག་ཅིག་གིས་ལོ་རྒྱུས་རང་བཞིན་གྱི་གྲོས་མཐུན་འབོད་པའི་གྲོས་མཐུན་དེ་ལྟར་སོན་པ་ཡག་པོ་རེད་དེ། རྡོ་སྣུམ་དང་སོལ་རླངས་ཀྱི་ཚོང་མུ་མཐུད་པ་བཟོ་བར་གྲོས་མཐུན་དེའི་ཚིག་འགྲོས་གསར་པ་དེར་སྐྱོན་ཆ་ཡོད་པ་ལས་འགུལ་ཚོགས་པ། Center for Biological Diversity། ཇིན་སུའུ་སོགས་པས་གསུངས་ཀྱིས། ང་ཚོའི་ས་གོ་ལ་འདིའི་ཚ་དྲོད་ཀྱི་ཚད་དེ་རྡོ་སོལ་དང་རྡོ་སྣུམ་དང་སོལ་རླངས་སོགས་པའི་བེད་སྤྱོད་བཏང་འགོ་བཙུགས་པའི་བཟོ་ཚོང་ཆེན་པོའི་དུས་རབས་མ་དར་གོང་གི་ཕྱི་ལོ་1850ནས་1900འི་བར་གྱི་ཚ་དྲོད་ལས་སེལ་སི་1དང་ཕྱེད་ཀ་མ་བརྒལ་བ་བཟོ་རྒྱུའི་རྒྱལ་ཚོགས་ཀྱི་གནམ་གཤིས་ལས་དོན་གྱི་དམིགས་ཡུལ་འགྲུབ་པའི་སླད་དུ། རྡོ་སྣུམ་དང་རྡོ་སོལ་དང་སོལ་རླངས་ཀྱི་མེ་བཏང་བ་སོགས་ཀྱི་མཇུག་འབྲས་ལ་ས་གོ་ལའི་ཚ་བ་ཆེ་རུ་གཏོང་མཁན་གྱི་རྫས། Green House། རླངས་རྫས་ཟེར་བ་བར་སྣང་མཐོངས་ལ་གསོག་འཇོག་བྱུང་གི་ཡོད་པའི་ད་ལྟའི་འབོར་དེ་ཕྱེད་ཀ་མན་ཙམ་ལ་ད་ནས་ལོ་6གི་ནང་ཚུད་ལ་ཉུང་ལ་གཏང་དགོས་ཀྱི་ཡོད་པ་ཚན་རིག་པས་གསུང་གི་འདུག་པས། COP28གྱི་ཚོགས་ཆེན་གྱི་གྲོས་མཐུན་དེ་ཕྱི་མ་དྲགས་པའི་གོང་ལ་གནམ་གཤིས་སྲུང་སྐྱོབ་བྱེད་དོན་ཐད་ཁ་ལོ་སྒྱུར་མཁན་ཞིག་ཆགས་ཡ་ཡིན་ན། ཡང་ན་གོ་སྐབས་ཆུད་ཟོས་བཏང་བ་གཞན་ཞིག་ཆགས་ཡ་ཡིན་ན་གཟིགས་རྒྱུར་ལྷག་འདུག་གནམ་གཤིས་སྲུང་སྐྱོབ་ཞུ་རྒྱུའི་ཐད་རྒྱལ་སྤྱིའི་རྒྱལ་ཁབ་ཚོའི་འགོ་ཁྲིད་ཚོས་མོས་མཐུན་དེ་ལྟར་གནང་པ་ནི་ལོ་རྒྱུས་རང་བཞིན་གྱི་མདུན་སྐྱོད་ཞིག་ཡིན་པ་དེ་ཉིད་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་དགའ་བསུའི་བསྒྲགས་གཏམ་ཞིག་སྤེལ་གནང་པ་དང་སྦྲགས། ཆབས་ཅིག་ལ་ས་གོ་ལའི་ཚ་བའི་སྤྱི་སྙོམས་ཀྱི་ཚད་དེ་ཕྱི་ལོ་1850ནས་1900འི་བར་གྱི་ཚད་ལས་སེལ་སི་1དང་ཕྱེད་ཀ། ཧྥ་རན་ཧའིཊ་2.2མ་བརྒལ་བ་བཟོ་རྒྱུར་ད་དུང་ལས་ཀ་བྱ་རྒྱུ་དགའ་རོགས་ལྷག་ཡོད་པ་གསུངས་ཁར། གྲོས་མཐུན་དེ་ལྟར་སོན་པ་དེས་རྒྱལ་སྤྱིའི་ནང་ལ་དཀའ་རྙོག་འདྲ་མི་འདྲ་འཕྲད་པའི་སྐབས་དུས་འདིར། རྒྱལ་ཁབ་འདྲ་མིན་ཐ་དད་དུ་མས་སྤྱི་པའི་སྤྱི་དོན་མཉམ་འདེགས་གནང་པ་ཞིག་ཆགས་པ་ཀུན་གྱིས་དགའ་པོ་གནང་ཡ་ཡོད་པ་གནམ་གཤིས་ལས་དོན་ཐད་ཀྱི་ཨ་རིའི་སྐུ་ཚབ་ཇོན་ཁེ་རིས་གསུངས་གནང་བཞག། Attempted to define the common good.